This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོ་ནི་བན། དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་23དང་སྤྱི་ལོ་2018སྤྱི་ཟླ་5པའི་ཚེས་8གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་གྱི་སྙན་ཐོ་བཏོན་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། རྒྱ་གར་གྱི་RSSཚོགས་པ་ཡི་འགོ་ཁྲིད་ཨིན་དྲ་རཇ་ཀུ་མར་མཆོག་གིས་བོད་ཀྱི་དཀའ་ངལ་དེ་སེལ་མ་ཐུབ་བར་དུ། རྒྱ་གར་ལ་དཀའ་ངལ་ཞིག་མུ་མཐུད་ནས་འཕྲད་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུར་ཏིལ་བུང་བ་རྒྱལ་སྤྱིའི་གནམ་ཐང་གི་རྒྱུག་ལམ་ལ་སེར་ཁ་གས་ཡོད་པར་བརྟེན། དུས་ཡུན་ཐུང་ངུ་ཡི་རིང་ལ་གནམ་ཐང་སྒོ་རྒྱག་དགོས་བྱུང་ཡོད་ལེ་རེད་འདུག་དེ་ནི་མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་སྔོན་ལ་ཕྲན་ཚང་ནོར་བུས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་བཏོན་ཡོད་པ་དང་། སྤྱི་ལོ་2017ལོ་ལ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་བཏང་བར་ཞིབ་འཇུག་དང་། རྒྱ་ནག་གཞུང་གིས་བོད་ནང་དུ་ལག་བསྟར་བྱ་བཞིན་པའི་དྲག་གནོན་གྱི་སྲིད་ཇུས་ཁག་མྱུར་དུ་མཚམས་འཇོག་དགོས་པའི་འབོད་སྐུལ་གནང་གདའ། སྙན་ཐོ་དེའི་ནང་བོད་ཀྱི་ས་ཁུལ་ཁག་ཏུ་རྒྱ་ནག་གཞུང་གིས་དབུལ་སྒྲོལ་མཁྲེགས་གཏོར་ཟེར་བ་དམིགས་སུ་བཟུང་སྟེ་ཡར་རྒྱས་འཛུགས་སྐྲུན་ཟེར་བའི་སྲིད་ཇུས་ལག་བསྟར་དང་། གང་བྱུང་བཀག་ཉར་དང་མནར་གཅོད། ཆོས་ལུགས་དད་མོས་རང་དབང་དང་བསམ་སྦྱོར་རང་དབང་། དེ་བཞིན་གཞི་རྒྱ་ཆེ་བའི་དོགས་ཟོན་མྱུལ་ཞིབ་དང་། སྒེར་དབང་ཐོབ་ཐང་ཁག་རྡོག་རོལ་ཚབས་ཆེ་བཏང་ཡོད་པ་སོགས་བཀོད་གདའ། སྤྱི་ལོ་2017ལོ་ལ་རྒྱ་ནག་གཞུང་གིས་དབུལ་ཐར་མཁྲེགས་གཏོར་གྱི་མིང་རྫུན་གྱི་འོག་ཏུ་བོད་ས་ཡོངས་སུ་དོགས་ཟོན་མྱུལ་ཞིབ་ལས་གཞི་མང་པོ་ཁྱབ་གདལ་དང་ཤུགས་ཆེ་ལ་སྤེལ་ནས། ཏང་འགོ་ཁྲིད་ལས་བྱེད་སྟོང་ཕྲག་མང་པོ་ཆེད་གཏོང་གིས་ཞིང་འབྲོག་མང་ཚོགས་ལ་དོགས་ཟོན་མྱུལ་ཞིབ་དང་ཆབ་སྲིད་སློབ་གསོ་སྤྲད་ཐབས་བྱས་ཡོད་པ་དང་། སྔོན་ཐོན་འཕྲུལ་ཆས་སྤྱད་དེ་ཁྲིམས་སྒྲིག་དང་བཅའ་ཁྲིམས་སྲིད་ཇུས་མང་པོ་གསར་དུ་ལག་བསྟར་གྱིས་ཞི་བའི་ཐོག་ནས་སྲིད་གཞུང་ལ་སྐྱོན་བརྗོད་དང་ཆབ་སྲིད་ཀྱི་བསམ་ཚུལ་མི་མཐུན་མི་ཚོ་ལ་དམ་དྲག་དང་བཙན་གནོན་བྱས་ཡོད་པ་བཀོད་གདའ། སྔ་ཕྱི་བར་གསུམ་གྱི་བཙན་གནོན་ལྟ་ཞིབ་ཀྱི་བརྒྱུད་དེ་བོད་མི་ཚོས་རྒྱལ་སྤྱིའི་སྟེང་རྒྱ་ནག་གཞུང་གིས་བོད་ནང་དུ་ཁྲིམས་འགལ་གྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་སྟེ་བོད་མི་ཚོ་ལ་མི་སྤྱོད་ལས་འདས་པའི་མནར་གཅོད་ལག་བསྟར་བྱས་པའི་ནག་ཉེས་དངོས་ལ་དོ་སྣང་ཡོང་ཆེད་དུ་མུ་མཐུད་དུ་ཞི་རྒོལ་དང་སྐུ་ལུས་མེར་སྲེག་གནང་བཞིན་ཡིན་པ་སོགས་བཀོད་ལེ་རེད་གདའ། ཡང་ད་རེས་གཟའ་ཟླ་བའི་ཉིན་འཇར་མན་གྱི་མཐོ་རིམ་དཔོན་རིགས་ཤིག་གིས་རྒྱ་ནག་གི་ཕྱི་རྒྱལ་གྱི་གསར་འགོད་པའི་གྲངས་འབོར་ལ་སྟངས་འཛིན་བྱེད་བཞིན་པ་དེ་ལ་བློ་འཚབ་ཡོད་པའི་འགྲེལ་བརྗོད་གནང་གདའ། དེ་ཡང་ཡུལ་དེའི་སྤྱི་དམངས་བརྙན་འཕྲིན་ལས་ཁུངས་Deutsche Welle་ཟེར་བའི་ལས་ཁུངས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་གསར་འཛུགས་ཆོག་པའི་བཀའ་འཁྲོལ་ཞུས་ཡོད་པ་དང་། དེ་ཡང་འཇར་མན་གྱི་ཕྱི་སྲིད་དྲུང་ཆེ་ཨན་ཌྲེ་སི་མེ་ཁ་ལིས་ཀྱིས་འཇར་མན་དང་རྒྱ་ནག་དབར་ཉིན་གཅིག་རིང་གསར་འགོད་པའི་བགྲོ་གླེང་ཐོག་གཏམ་བཤད་གནང་སྐབས་སུ་སྨྲ་བརྗོད་དང་གསར་འགོད་རང་དབང་ནི་འཇར་མ་ནིའི་རྩ་ཁྲིམས་ནང་གསལ་ཡོད་པ་ལ་བརྟེན་ནས་རྩ་ཆེ་ལ་ངོས་འཛིན་གནང་གི་ཡོད་པ་བཞིན། འཇར་མ་ནིའི་རྒྱང་སྲིང་ལས་ཁུངས་ཀྱི་ཡན་ལག་རྒྱ་ནག་ནང་འཛུགས་རྒྱུ་ལ་དཀའ་ངལ་འཕྲད་ཡོད་ལུགས་དང་། རྒྱ་ནག་གི་གོ་ལའི་དུས་བབ་Global Television་ཟེར་བ་འཇར་མ་ནིའི་མགྲོན་ཁང་དང་ཁྱིམ་ཚང་ཚང་མའི་ནང་ལྟ་རྒྱུ་ཡོད་པ་ལ་བརྟེན་ནས་འཇར་མན་གྱི་བརྙན་འཕྲིན་རྒྱ་ནག་ནང་ལྟ་མི་ཆོག་པའི་རྒྱུ་མཚན་ཅི་ཡིན་དྲི་བ་ཡང་བཏང་ཡོད་ལེ་རེད་གདའ། ཡང་ཁོང་གིས་འཇར་མན་ནང་འཇར་མ་ནིའི་བདུན་རེའི་གསར་ཤོག་Die Zeit་ཟེར་བའི་ལས་ཁུངས་པེ་ཅིང་ནང་བསྐྱར་གསོ་བྱས་པ་དེ་ལ་དགའ་བསུ་ཞུ་ཡོད་ལེ་རེད་གདའ། དེ་ནི་བོད་ཀྱི་དཀའ་ངལ་སེལ་མ་རག་པའི་བར་དུ་རྒྱ་གར་ལ་མུ་མཐུད་ནས་དཀའ་ངལ་འཕྲད་རྒྱུ་ཡིན་པའི་སྐོར་རྒྱ་གར་གྱི་RSSཚོགས་པའི་འགོ་ཁྲིད་ཨིན་དྲ་རཇ་ཀུ་མར་མཆོག་གིས་གསུངས་ཡོད་པ་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བ་གསན་རོགས། ཕྱི་ལོ་2018ཕྱི་ཟླ་5པ་ཚེས་7ཉིན། རྒྱ་གར་རྡ་རམ་ས་ལ་བདེ་དོན་ཁོར་ཡུག་ཚོགས་ཁང་ནང་རྒྱ་གར་གྱི་RSSཚོགས་པ་ཡི་འགོ་ཁྲིད་ཤྲི་རི་ཨིན་དྲ་ར་ཇི་ཀུ་མར་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གཉིས་ནས་བོད་དང་རྒྱ་གར་བར་གྱི་རིག་གཞུང་གི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གཏམ་བཤད་ཅིག་གནང་ཡོད་པ་རེད། སྐབས་དེར་སྐུ་ཞབས་ཨིན་དྲ་ར་ཇི་ཀུ་མར་མཆོག་གིས། After capturing Tibet, when border is with China, now China སྐབས་དེར་སྐུ་ཞབས་ཨིན་དྲ་ར་ཇི་ཀུ་མར་མཆོག་གིས་སྔོན་མ་བོད་དང་རྒྱ་གར་བར་གྱི་ས་མཚམས་སུ་ཉེན་རྟོག་པ་78ཙམ་ལས་མེད་ཀྱང་། བོད་དང་རྒྱ་གར་བར་དཀའ་རྙོག་གང་ཡང་འཕྲད་མྱོང་མེད་པ་དང་། དེ་བཞིན་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པ་ནས་བཟུང་རྒྱ་གར་གཙོས་པའི་ཧི་མ་ལ་ཡ་ཡོངས་རྫོགས་ལ་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་རེད། ད་ལྟ་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱིས་དམག་མི་200,000རེ་ཙམ་བཞག་ཡོད་པ་རེད། ལོ་ལྟར་རྒྱ་གར་གཞུང་གིས་ས་མཚམས་སུ་ཧིན་སྒོར་ས་ཡ་མང་པོ་འགྲོ་སོང་གཏོང་དགོས་ཀྱི་ཡོད་པ་རེད། བོད་ཀྱི་དཀའ་ངལ་དེ་སེལ་མ་ཐུབ་བར་དུ། རྒྱ་གར་ལ་དཀའ་ངལ་དེ་མུ་མཐུད་ནས་གནས་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། ཡང་ཁོང་གིས་འདས་པའི་མི་ལོ་19ནས་20ཙམ་གྱི་རིང་བོད་དོན་ཆེད་ལས་ཀ་བྱས་པ་ཡིན། ཉེ་ཆར་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་མན་ཌི་རྫོང་ཁོངས་སུ་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་ཞིག་ཚོགས་ཡོད་པ་རེད། སྐབས་དེར་མཚན་རྟགས་བསྡུ་རུབ་དང་། རྒྱལ་སྤྱིའི་ཁོར་ཡུག་གི་ཚོགས་འདུ་འཚོགས་རྒྱུ་ཡི་འཆར་གཞི་སོགས་བོད་དོན་ཆེད་གྲོས་ཆོད་མང་པོ་ཞིག་བཞག་ཡོད་པ་རེད། དེ་བཞིན་རྒྱ་གར་རྒྱལ་ཡོངས་ནང་བོད་དོན་ཐད་བགྲོ་གླེང་ཚོགས་འདུ་200ཙམ་ཞིག་སྐོང་ཚོགས་བྱ་རྒྱུ་ཡི་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྐུ་ཞབས་ཨིན་དྲ་ར་ཇི་ཀུ་མར་མཆོག་ནས་བོད་དོན་ཐད་རྒྱབ་སྐྱོར་ཆེན་པོ་གནང་མཁན་ཞིག་ཡིན་སྐོར་འགྲེལ་བརྗོད་གནང་དོན། དེ་འདྲ་ཡིན་དུས་སྐུ་ཞབས་ཨིན་དྲ་ར་ཇི་མཆོག་གིས་ཨ་ནི་མི་ཚེ་ཧྲིལ་པོ་ད་ག་རེ་མ་ཤི་བར་དུ་བོད་པའི་དོན་དག་ལ་ཡང་གནང་གི་ཞེས་ད་ལྟའི་དེ་རིང་མངའ་སྡེ་སྤྱི་ཁྱབ་བློན་ཆེན་བཟོ་རེ་ཕྱིན་ལས་ཁོང་གིས་གང་བཀའ་གནང་བ་དེ་ལགས་སོ་ལབ་ཡ་ཅིག་རེད་མ་གཏོགས་པ་མེད་ཟེར་ཆོག་མ་རེད། ང་རང་ཚོའི་གྲོས་ཚོགས་ཀྱི་འཐུས་མི་དེ་མངའ་སྡེ་གྲོས་ཚོགས་འཐུས་མི་སྐུ་ཞབས་ག་སོ་རེད་ཀི་ཤན་ཀ་པུར་ཆ་བཞག་པ་ཡིན་ནའི་ཁོང་གི་འོག་ལ་མར་བང་བསྒྲིགས་ནས་བཞུགས་མཁན་དེ་འདྲའི་གྲངས་ཅིག་རེད་ཡ། ཞབས་བཀྱག་འདྲ་འདྲ་དེ་གི་མ་རེད། དེ་གའི་ཡོངས་རྫོགས་ལ་ང་ཚོ་གཙོ་བོ་སུའི་བཀའ་དྲིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ཅི་གསུངས་མ་སོང་། ད་དེ་རིང་སང་ང་ཚོ་གི་གྲོས་ཚོགས་འཐུས་མི་མང་པོ་མཇལ་རྒྱུ་ཡོད་པ། བློན་ཆེན་མང་པོ་མཇལ་རྒྱུ་ཡོད་པ། མངའ་སྡེ་ག་བ་ག་ས་ནང་ལ་ཡང་ང་ཚོ་འདྲ་འདྲ་བྱས་ནས་མཇལ་རྒྱུ་ཡོད་པ་དེ་ཁོང་ལྟ་བུའི་གི་སྐུ་ཞབས་ཨིན་དྲ་ར་ཇི་ལྟ་བུའི་གི་དེ་འདྲའི་གི་ཐོག་ནས་རེད། ང་ཚོའི་སྐབས་རེ་མི་ངོ་མ་ཤེས་པ་ཡོང་གི་རེད་བ། དེ་འདྲའི་གི་རྒྱུས་མངའ་ཡོད་པའི་ཆ་ནས་ཨ་ནི་བོད་པ་ལ་ཡང་དངོས་གནས་གཟེངས་སུ་ཐོན་པ་གནས་རབས་ཀྱི་ཞུ་གཏུག་དེ་ཚོ་ཡིན་དེ་ཡིན། སྐུ་ཞབས་ཨིན་དྲ་ར་ཇི་ཀུ་མར་མཆོག་ཉེ་ཆར་ཕྱི་ཚེས་5ནས་6བར་རྒྱ་གར་ཧི་མ་ཅལ་མངའ་སྡེ་མན་ཌི་རྫོང་ཁོངས་སུ་སྐོང་ཚོགས་གནང་བའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་ཆེན་ཐོག་ཆེད་བཅར་གནང་བ་ཞིག་དང་། སྐབས་དེར་ཚོགས་བཅར་གནང་མཁན་བོད་མི་དང་། དེ་བཞིན་ཁོང་ནས་མཚོ་པདྨ་ཁུལ་དུ་གནས་གཟིགས་སྐབས་བོད་མི་གཞིས་ཆགས་ཁག་གི་དཀའ་ངལ་ཞུས་པ་ནང་ཁོང་གིས་མངའ་སྡེའི་བློན་ཆེན་དང་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་བོད་མི་ཡི་དཀའ་ངལ་སེལ་ཐབས་གནང་དགོས་པའི་འགྲེལ་བརྗོད་དང་རེ་སྐུལ་གནང་ཡོད་འདུག་རྒྱ་གར་གྱི་RSSཚོགས་པ་དེ་ནི་ཕྱི་ལོ་1925ལོར་གསར་འཛུགས་གནང་ཡོད་པ་དང་། ཚོགས་པ་དེ་ནི་དང་བླངས་ཀྱི་སྤྱི་ཚོགས་ཞབས་ཞུ་ཡི་ཚོགས་པ་ཞིག་དང་ཧིན་རྡུ་ཆོས་ལུགས་ཀྱི་ལྟ་བ་ཤུགས་ཆེར་འཛིན་མཁན་ཞིག་ཡིན་པས་མ་ཚད། ད་ལྟ་ཡི་རྒྱ་གར་གྱི་གཞུང་འཛིན་ཆབ་སྲིད་ཚོགས་པ་BJPཡི་འབྱུང་ཁུངས་ལྟ་བུ་ཞིག་ཆགས་ཡོད། RSSཚོགས་པ་ལ་རྒྱ་གར་རྒྱལ་ཡོངས་ནང་ཚོགས་མི་ས་ཡ་5ནས་6བར་ཡོད་ཅིང་། རྒྱ་གར་སྤྱི་ཚོགས་ནང་ཤུགས་རྐྱེན་ཆེ་ཤོས་ཀྱི་ཚོགས་པ་ཞིག་ཆགས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། མེན་མར་ནང་རོ་ཧིན་གྷ་ཁ་ཆེའི་མི་རིགས་ཚོའི་ཐོག་ལ་འཛིན་བཞིན་པའི་མེན་མར་གཞུང་གི་ལངས་ཕྱོགས་དེ་ནི། རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་འགལ་བའི་ཚབས་ཆེ་བའི་མི་རིགས་རྩ་མེད་གཏོང་བའི་སྲིད་ཇུས་ཤིག་ཡིན་པའི་དཀའ་རྙོག་དེ་སེལ་བའི་ཆེད་དུ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་གནང་དགོས་པའི་ཁ་ཆེའི་རྒྱལ་ཁབ་ཁག་ཞིག་གིས་འབོད་སྐུལ་ཞུས་གདའ། དེའང་སྔ་ལོ་སྤྱི་ཟླ་8པའི་ནང་མེན་མར་ནང་དྲག་པོའི་དམག་གིས་གྲངས་ཉུང་རོ་ཧིན་གྷ་ཁ་ཆེའི་མི་རིགས་ཐོག་དྲག་གནོན་གྱི་རྐྱེན་པས་རོ་ཧིན་གྷ་ཁ་ཆེའི་མི་རིགས་འབུམ་བདུན་ལྷག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ནང་བྲོས་བྱོལ་གྱིས་སྐྱབས་བཅོལ་དུ་འཇུག་ཡོད་པ་བཞིན། ཡུལ་དེའི་ཁ་ཆེའི་རྒྱལ་ཁབ་མཐུན་ཚོགས་ཁག་ཞིག་གིས་ཉིན་གཉིས་རིང་ལྷན་ཚོགས་དེ་བཞིན་བང་ལ་དེཤ་རྒྱལ་ཁབ་ཀྱི་རྒྱལ་ས་ཌ་ཀ་ནང་ཚོགས་པའི་རྗེས་སུ་ད་རེས་གཟའ་ཉི་མའི་ཉིན་གསལ་བསྒྲགས་ཅིག་སྤེལ་ཡོད་པའི་ནང་ཁ་ཆེའི་མཐུན་ཚོགས་དེའི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྡིངས་ཆའི་ཐོག་མེན་མར་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་ཐོག་མུ་མཐུད་དེ། མཉམ་ལས་བྱེད་རྒྱུ་ཡིན་པའི་འགྲེལ་བརྗོད་གནང་གདའ། བང་ལ་དེཤ་ཕྱི་སྲིད་བློན་ཆེན་ཨེ་ཨེཆ་མེ་ཧ་མད་ཨ་ལི་ལགས་ཀྱིས་ཁོང་གི་ཡུལ་དེའི་ནང་རོ་ཧིན་གྷ་ཁ་ཆེའི་མི་རིགས་ཕོན་ཆེ་སྐྱབས་བཅོལ་ལ་འཇུག་ཡོད་པ་དེའི་རྐྱེན་པས་ཁོང་རྣམས་ལ་རོགས་སྐྱོར་བྱེད་རྒྱུ་དང་བདེ་འཇགས་བཅས་ཀྱི་ཐོག་ལ་ད་རེས་ཁ་ཆེའི་མཐུན་ཚོགས་དེའི་སྐུ་ཚབ་རྣམས་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པའི་འགྲེལ་བརྗོད་གནང་གདའ། ཡང་ད་རེས་གཟའ་ཟླ་བའི་ཉིན་ཀམ་པུ་ཌི་ཡ་རྒྱལ་ཁབ་ནང་གི་དྲང་བདེན་ཅན་གྱི་གསར་ཤོག་ལས་ཁུངས་བརྩི་བཞིན་པ་ནོམ་པེན་པོ་སི་ཟེར་བའི་གསར་ཤོག་དེའི་སྤྱི་ཁྱབ་རྩོམ་སྒྲིག་པས་གསར་ཤོག་དེའི་ཚོང་དོན་དང་འབྲེལ་བའི་མདུན་ངོས་སུ་བཀོད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་གསར་ཤོག་ལས་ཁུངས་དེའི་སྦྱིན་བདག་གསར་པས་ཁོང་ལས་གནས་ནས་ཕྱིར་འབུད་གཏོང་བ་ལས་རེད་གདའ། དེ་བཞིན་གསར་འགྱུར་ལས་ཁུངས་དེའི་གསར་འགོད་པ་མཐོ་གྲས་མང་པོ་ཞིག་གིས་དེ་ལ་ངོ་རྒོལ་གྱི་རྣམ་པའི་ཐོག་ནས་ལས་ཀ་གཡོགས་པ་དང་དེ་ནི་གསར་འགྱུར་རྩོམ་སྒྲིག་གི་རང་དབང་དང་ཆེ་མཐོང་ལ་རྩིས་མེད་གཏོང་བ་ཞིག་ཡིན་པ་ལ་ངོས་འཛིན་བྱེད་བཞིན་ལས་རེད་གདའ། ད་ ད་བར་ལོ་26་སོང་བའི་ཀམ་པོ་ཌི་ཡ་ཡུལ་གྱི་ས་ཤུགས་གྲགས་ཅན་དེ་བཞིན་ཡུལ་དེའི་སྲིད་བློན་ཧུན་སེན་དང་དེ་སྔ་ཚོང་འབྲེལ་ཡོད་པ་མ་ལེ་ཤི་ཀ་མ་རྩ་འཛུགས་འཇུག་པ་ཤི་ཝ་ཀུ་མར་ཨེས་ག་ན་པ་ཏི་ཟེར་བའི་གཟའ་མཇུག་ཏུ་དངུལ་གྱི་ཁ་གྲངས་གསལ་བོ་མ་བཏོན་པར་ཉུལ་ཡོད་པ་དང་། ཡུལ་དེའི་ནང་འཇིགས་སྐྱོན་མེད་པར་གུས་བརྩི་ཞུ་ས་དང་རང་དབང་ཅན་གྱི་གསར་ཤོག་ལ་ངོས་འཛིན་ཞུ་བཞིན་པའི་ཡོངས་གྲགས་ཅན་གྱི་གསར་ཤོག་དེའི་རྩོམ་སྒྲིག་པ་ལས་གནས་ནས་ཕྱིར་འབུད་བཏང་བ་དེ་དག་ནི་སྲིད་དབང་གཅིག་སྡུད་རིང་ལུགས་པ་སྲིད་བློན་ཧུན་སེན་གྱིས་གསར་འགྱུར་བརྒྱུད་ལམ་སོགས་སྟངས་འཛིན་བྱེད་བཞིན་པའི་དཔེ་མཚོན་ལྟ་བུ་ཡིན་པ་མ་ཚད། དེའི་གོང་དུ་གཞུང་ལ་སྐྱོན་བརྗོད་བྱེད་མི་རླུང་འཕྲིན་ཁང་ཁག་12་ཙམ་སྒོ་བརྒྱབ་པ་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གཉིས་བཙོན་འཇུག་བྱས་པ་སོགས་ནི་རིང་མིན་སྤྱི་ཟླ་7་པའི་ནང་བྱེད་རྒྱུའི་འོས་བསྡུ་གོང་དུ་སྐྱོན་བརྗོད་བྱེད་མི་གཙང་མ་བཟོ་ཐབས་ཡིན་པ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འགྲེལ་བརྗོད་གནང་གདའ། དེ་ནི་བལ་ཡུལ་གྱི་རྒྱལ་ས་རྒྱལ་སྤྱིའི་གནམ་ཐང་གི་རྒྱུག་ལམ་ཡག་པོ་མེད་པ་ལ་བརྟེན་ནས་དུས་ཡུན་ཐུང་ངུའི་རིང་གནམ་ཐང་སྒོ་རྒྱག་དགོས་བྱུང་ཡོད་པའི་སྐོར་བལ་ཡུལ་ནས་ཟླ་སྒྲོལ་མས་གནས་ཚུལ་བཏང་བར་གསན་རོགས། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུར་ཏིལ་སྤུང་བ་གནམ་ཐང་དེ་བཞིན་བལ་ཡུལ་རྒྱལ་ཁབ་ནང་གི་རྒྱལ་སྤྱིའི་གནམ་ཐང་གཅིག་པོ་དེ་ཡིན་པ་དང་། བལ་ཡུལ་གྱི་དམངས་སྤྱོད་མཁའ་འགྲུལ་སྡེ་ཚན་ཡིས་ཉིན་ལྟར་ཆུ་ཚོད་21་རིང་ལས་གཉེར་སྐྱེལ་འདྲེན་གྱི་འཆར་གཞི་བཀོད་སྒྲིག་གནང་ནས། འགག་རྩ་སླེབས་པའི་སྐབས་འདིར་ཐབས་སྐྱོ་བའི་རྒྱུག་ལམ་གྱི་གནས་ཚུལ་དང་སྲུང་སྐྱོང་ཚད་གཞི་ཞན་པའི་དབང་གིས་ཡང་ནས་ཡང་དུ་དཀའ་ངལ་འཕྲད་བཞིན་པ་ཡིན་ལས་རེད་འགི། དེ་ཡང་འདི་ལོའི་ཕྱི་ཟླ་5་པའི་ཚེས་5་རེས་གཟའ་སྤེན་པ་ཉིན་དགོང་མོ་སྟེ། བལ་ཡུལ་གྱི་ཏིལ་སྤུང་བ་རྒྱལ་སྤྱིའི་གནམ་ཐང་གི་རྒྱུག་ལམ་སྒོ་བརྒྱབ་པའི་རྐྱེན་གྱིས་དུས་གཏན་གནམ་གྲུ་ཁག་ཅིག་ལ་ཤུགས་རྐྱེན་ཐེབས་ཡོད་པ་དང་། འབྲེལ་ཡོད་དཔོན་རིགས་ཤིག་གིས་གནས་ཚུལ་འགྲེལ་བརྗོད་གནང་དོན་ལ་གཞིགས་ན། གནམ་ཐང་གི་རྒྱུག་ལམ་ལ་སེར་ཁ་གས་པའི་གནས་ཚུལ་ཤེས་རྟོགས་བྱུང་བའི་རྗེས། གནམ་ཐང་དེ་ཕལ་ཆེར་དགོང་མོ་ཆུ་ཚོད་12་དང་ཕྱེད་ཀ་ནས་དགོང་མོ་ཆུ་ཚོད་1་བར་དུས་ཡུན་ཐུང་ངུའི་ནང་སྒོ་བརྒྱབ་ཡོད་ཅིང་། ཆུ་ཚོད་ཕྱེད་ཀ་ལྷག་སྒོ་བརྒྱབ་པའི་དུས་ཡུན་ནང་ཧོང་ཀོང་གི་ནང་འདྲེན་དུས་གཏན་གནམ་གྲུ་དང་ཕྱི་སྐྱོད་དུས་གཏན་གནམ་གྲུ་ཁ་ཤས་ལ་ཤུགས་རྐྱེན་ཐེབས་ཡོད་ལུགས་དང་། རྒྱུག་ལམ་ཨང་2་པ་ཆར་ལེན་དང་ཌེལ་ཊ་མཚོན་རྟགས་བར་ལ་སེར་ཁ་གས་ཡོད་པ་མ་ཟད། རེས་གཟའ་པ་སངས་ཉིན་ཌེལ་ཊ་དང་ཨེ་ཆར་མཚོན་རྟགས་བར་གྱི་ལྷོ་རྒྱུད་ཉེ་འཁོར་ལ་ཡང་རྒྱུག་ལམ་སེར་ཁ་གས་ཡོད་ལུགས་སོགས། ཉེ་བའི་ཆར་བལ་ཡུལ་ཏིལ་སྤུང་བ་གནམ་ཐང་གི་རྒྱུག་ལམ་ལ་སེར་ཁ་གས་གས་པ་ཡིན་ལུགས་དང་། ཕྱི་ཟླ་5་པའི་ཚེས་2་ཉིན་ཞོགས་པ་སྟེ་དུས་གཏན་གནམ་གྲུ་ཁ་ཤས་དེར་རྐྱེན་པས་འཕུར་སྐྱོད་མཚམས་འཇོག་བཟོ་ཡོད་ལུགས་བཅས། ཆར་དུས་བལ་ཡུལ་ནང་གནམ་གཤིས་ངན་པའི་དབང་གིས་འདས་པའི་ལོ་ངོ་60་ཡི་ནང་ཚུད་ལ། བལ་ཡུལ་ནང་མཁའ་ལམ་གྱི་དོན་རྐྱེན་ཐེངས་60་ཡར་སོང་བྱུང་ཡོད་ལུགས་རེད་འགི། ཉེ་ལམ་བལ་ཡུལ་གཞུང་འབྲེལ་ཡོད་དཔོན་རིགས་ཚོ་ཡིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་དུ་འཁོད་དོན་ལ་གཞིགས་ན། ཕྱི་ཟླ་5་པའི་ཚེས་21་ཉིན་ནས་བཟུང་བལ་ཡུལ་གྱི་ཏིལ་སྤུང་བ་རྒྱལ་སྤྱིའི་གནམ་ཐང་ནས་ཉིན་ལྟར་ཆུ་ཚོད་21་རིང་འཁོར་སྐྱོད་ཚོང་གཉེར་བྱ་འཆར་ཡོད་པའི་གནས་ཚུལ་འཁོད་ཡོད་ཅིང་། འདིར་འཛམ་གླིང་ཐོག་གནམ་ཐང་མང་ཆེ་ཤོས་ཀྱིས་ཉིན་ལྟར་འཁོར་སྐྱོད་ཚོང་གཉེར་གྱི་དུས་ཚོད་ལས་བརྒལ་བ་ཞིག་ཡིན་པ་རེད་འདུག་གཞན་ཡང་ཕྱི་ཟླ་4་པའི་ཚེས་19་ཉིན་མཚན་མོ་ཆུ་ཚོད་10་པ་ཐོག་བལ་ཡུལ་གྱི་ཏིལ་སྤུང་བ་གནམ་ཐང་ནས་མ་ལེ་ཤི་ཡ་ལ་འཕུར་སྐྱོད་བྱེད་མཁན་གྱི་གནམ་གྲུ་ཞིག་འཕུར་སྐྱོད་བྱེད་པའི་སྐབས་འདིར་རྒྱུག་ལམ་གྱི་ཕྱེད་ལ་ཤོར་སོང་བའི་རྒྱུ་རྐྱེན་ཐོན་རྗེས། གནམ་ཐང་གི་འཁོར་སྐྱོད་ཚོང་གཉེར་གནས་སྒོ་མཚམས་འཇོག་བྱས་ཏེ། རྒྱལ་སར་ཀ་ཐ་མན་གྲུ་ཕྱོགས་སུ་འཕུར་སྐྱོད་བྱེད་མཁན་གྱི་དུས་གཏན་གནམ་གྲུ་ཡོད་ཚད་དུ་བརྒྱུད་འཕུར་དང་གནམ་ཐང་གཞན་མ་ལ་ཕྱིར་ལོག་བཏང་ཡོད་པ་དང་། ཕྱི་ཟླ་4་པའི་ཚེས་20་ཉིན་ཉིན་གུང་ཆུ་ཚོད་12་ཐོག་འཕུར་སྐྱོད་བསྐྱར་གསོ་གནང་ཡོད་ལུགས་བཅས། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། དེ་ནི་དེ་རིང་གི་གསར་འགྱུར་ཁག་ཅིག་ཆོས་སྐྱིད་ཀྱིས་བཤད་པ་གསན་རོགས། སྐབས་15་གི་བཀའ་ཤག་གིས་བོད་མི་གི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་དོན་འགན་བཞེས་ནས་ལོ་2་འཁོར་བ་དང་བསྟུན། གཟའ་སྤེན་པ་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་ཀྱི་བཀའ་བློན་རྣམ་པས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་སྐོར་བོད་མི་གི་སྒྲིག་འཛུགས་ཀྱིས་དེ་རིང་གནས་ཚུལ་སྤེལ་འདུག་སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་ཏེ། ངོས་རང་ལོ་ན་16་ཡིན་པའི་སྐབས་ཡོངས་འཛིན་སྟག་བྲག་རིན་པོ་ཆེ་འོག་གི་སྐུ་མདུན་ནས་བོད་མི་གི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་རྩིས་བླངས་པ་ཡིན། དེ་ནས་སྤྱི་ལོ་2014་ལོ་ལ་དམངས་གཙོ་གི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་བྱས་ནས་བོད་མི་གི་ཆབ་སྲིད་ཀྱི་ལམ་ལུགས་དེ་དམངས་གཙོ་གི་རིང་ལུགས་ཐོག་འགྲོ་ཐུབ་པ་བྱུང་བ་རེད་ཅེས་དང་། ཡང་གོང་ས་མཆོག་གིས་བོད་ཀྱི་གནད་དོན་ཐོག་བཀའ་སློབ་སྩལ་སྐབས། ད་ལྟ་གི་གནས་སྟངས་ལ་མཚོན་ན་བོད་ཀྱི་ལོ་རྒྱུས་ཁྲོད་དུས་ཚོད་ཧ་ཅང་གཉན་འཕྲང་ཅན་ཞིག་གི་སྒང་གནས་ཡོད་སྟབས། ཡ་ང་བོ་གི་དུས་སྐབས་འདི་ལ་བོད་སྤྱི་བོ་གི་དོན་དུ་ལས་ཀ་བྱས་ནས་དཀའ་ལས་རྒྱག་མཁན་ཚོ་ཚེ་རབས་ནས་ཚེ་རབས་བོད་དང་ལས་འབྲེལ་ཡོང་གིན་པ་ཐག་ཆོད་པ་རེད། ཁྱེད་རང་ཚོ་དཀའ་ལས་རྒྱབ་ཀྱི་འབྲས་བུ་དེ་ཚོ་འདི་ཙམ་མ་ཟད་ཚེ་རབས་ཕྱི་མ་རྣམས་སུའང་ཕན་འབྲས་ཡོང་ངེས། དེར་བརྟེན་ཁྱེད་རང་ཚོ་སེམས་ཤུགས་མ་ཆག་པར་དཀའ་ལས་རྒྱག་དགོས་ཞེས་བཀའ་སློབ་སྩལ་བ་མ་ཟད། གོང་ས་མཆོག་གི་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་བཀའ་སློབ་སྩལ་ཁར། ཐུགས་བསྐྱེད་དམ་བཅའ་བཞི་པ་དེ་རྒྱ་གར་གྱི་གནའ་རབས་དཔལ་ནཱ་ལེནྡྲ་སྲོལ་རྒྱུན་ནས་དར་བའི་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་རྣམ་གཞག་གཙོ་བོ་བྱས་པའི་གི་ལྟ་གྲུབ་དེ་དག་བསྐྱར་གསོ་མཛད་རྒྱུ་གི་ཐོག་ཐུགས་ཁུར་མཛད་བཞིན་ཡོད་པ་བཀའ་སློབ་སྩལ་འདུག། མཇལ་ཁ་གྲུབ་མཚམས། དཔལ་ལྡན་སྲིད་སྐྱོང་མཆོག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་མི་གི་སྒྲིག་འཛུགས་འདི་འདས་པའི་གི་མི་ལོ་60་རིང་སྲ་བརྟན་ཐོག་རྒྱུན་འཛིན་ཐུབ་པ་བྱུང་ཡོད་ལྟར། མགོན་པོ་གང་ཉིད་ཀྱིས་མ་འོངས་པར་མུ་མཐུད་འདི་ཚོ་གི་ལམ་སྟོན་བཀའ་སློབ་གསུང་གི་བདུད་རྩི་ཡང་ནས་ཡང་དུ་སྩོལ་གནང་ཡོང་བ་དང་། ཐེངས་འདིར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུ་བྱུང་བ་ནི་བསོད་ནམས་ཀྱི་གོ་སྐབས་ཡིན་ཞིང་། མ་འོངས་པར་ཆོད་སེམས་རྒྱུན་སྐྱོང་ཐོག་ནས་བོད་སྤྱི་བོ་གི་རྩ་དོན་ཆེད་མུ་མཐུད་འབད་བརྩོན་ཞུ་རྒྱུ་ཡིན་སྐོར་སྙན་སེང་ཞུས་ཡོད་པ་བཅས་བོད་མི་གི་སྒྲིག་འཛུགས་ཀྱི་གནས་ཚུལ་ནང་བཀོད་འདུག། གོང་ས་མཆོག་གི་གཟིམ་ཆུང་ནང་མཇལ་ཁ་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་བཀའ་15་གི་བཀའ་ཤག་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་གཡུ་ཐོག་དང་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་རྡོ་རྗེ། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་དང་ཤེས་རིག་བཀའ་བློན་པད་མ་དབྱངས་ཅན། དེ་བཞིན་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བཅས་མཇལ་བཅར་དང་ལྷན་དུ་སྐུ་པར་སྒྲོན་གནང་ཡོད་པ་རེད། ཡང་དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་བོད་མི་ནང་ཁུལ་མཐུན་ལམ་ཆིག་སྒྲིལ་དང་བཟང་སྤྱོད་ལ་འབད་པ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་འདུག། མཁན་རིགས་བསྟན་པ་གི་མངའ་བདག་དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་ཟླ་འདི་བོ་གི་སྤྱི་ཚེས་6་རེས་གཟའ་ཉི་མ་ཉིན་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་ཚོ་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་དང་། སྐབས་དེར་རིན་པོ་ཆེ་མཆོག་གིས་བོད་མི་ནང་ཁུལ་ཐུགས་མཐུན་ཁྲིམས་གཙང་དགོས་པ་དང་། གནད་དོན་ཆུང་ཙག་རེ་ལ་འཁོན་བྱས་ནས་མ་བཞག་པར་བོད་ཀྱི་སྐད་ཡིག་དང་ལྷག་པར་དུ་བོད་མི་གི་འཐབ་རྩོད་ཀྱི་ངོ་བོ་དེ་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་སློབ་ཕེབས་འདུག། ལྷག་པར་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་གཞིས་ལུས་ཚང་མ་ལོ་ཐུགས་སྣང་དམ་ཚིག་འོ་ཆུ་གཅིག་འདྲེས། ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་ཅིང་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཡང་བྱུང་མ་མྱོང་པ་ལྟ་བུའི་ད་ཐུགས་མཐུན་དམ་གཙང་ཚུལ་ཞིག་ཡོད་རེད། ད་ང་རང་ཚོའི་མི་རིགས་ཀྱི་ཆ་ནས་བྱས་པ་ཡིན་ན་ད་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། སྐད་ཡིག་གཅིག་པ། གོམས་གཤིས་གཅིག་པ། ཆོས་བརྒྱུད་གཅིག་པ། གང་ལྟར་གཅིག་ས་ཐམས་ཅད་ནས་གཅིག་པའི་ཆ་གང་ནས་ཡིན་ན་གཅིག་པའི་ཆ་རྐྱང་རྐྱང་མ་གཏོགས་མི་འདྲ་བའི་ཁྱད་པར་ཟེར་ཏེ་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ལྷག་པར་དུ་ཡང་ང་རང་ཚོ་ད་དམིགས་ཡུལ་དང་བསྒྲུབ་བྱ་གཅིག་ཡིན་དུས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་བརྒྱབ་བྱས་གནས་སྐབས་ཀྱི་འཕྲལ་སེལ་གྱི་ཅིག་དོན་དག་ཆུང་ཙག་ལ་ཡང་ཨེ་ནི་ཅིག་མགོ་མ་འཁོར་བར་གང་ལྟར་གལ་ཆེ་ཤོས་དེ་དམིགས་ཡུལ་དེ་རྩ་བའི་དམིགས་ཡུལ་དེ་བསྒྲུབ་བྱ་གང་ཡིན་པ་དེ་ཡིན་ནི་སྒྲུབ་ཐུབ་ཡ་ལ་ཚང་མས་ཨེ་ནི་དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ་ཆོས་ཀྱི་ཆ་ནས་བྱས་པ་ཡིན་ན་དཔེ་མ་སྲིད་གལ་ཆེན་པོ་རེད། དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་བོད་མི་རྣམས་ལ་ཡང་མུ་མཐུད་དུ་ད་ལྟ་བོད་ནང་གི་གནས་སྟངས་དང་ལྷག་པར་བཙན་བྱོལ་གྱི་ནུས་པ་ལ་གཞི་བཞག་ནས་གཙོ་བོ་བོད་མི་རང་ལ་རྒྱུ་ནོར་ལྟ་བུ་ཡོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དགོས་པ་དང་། ལྷག་པར་དུ་བོད་པའི་ཕ་མ་ཚོས་རང་སོ་སོ་གི་ཕྲུ་གུ་ཚོ་ལ་ཞེ་ས་དང་བོད་སྐད་གཙང་མ་རྒྱག་དགོས་པའི་བཀའ་སློབ་གནང་གིན་འདུག། ཅིག་ནང་མི་སོ་སོའི་ནང་ལ་ཡང་གང་སོང་རེད། དམིགས་བསལ་གྱི་ད་འཛིན་གྲྭ་དེ་མ་སོང་ཚུགས་མ་ཐུབ་པ་ཡིན་ནའི་སོ་སོ་གཅིག་པོ་ཡིན་པའི་སྐབས་ལ་ནང་ལོགས་ལ་ཡང་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞིག་ད། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཨ་རིའི་རྒྱལ་ས་གི་མངའ་ཁུལ་དུ་ཆགས་པའི་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྤྱི་ཚེས་3་ནས་དབུ་འཛུགས་ཀྱིས་སྒྲོལ་མ་21་གི་བཀའ་དབང་དང་སྒྲོལ་མ་མཎྜལ་ཞུ་བ་གི་ཆོ་ག་གི་འཆད་ཁྲིད། དེ་བཞིན་ས་གནས་བོད་མི་ལ་གོང་ལོ་མ་གི་ལྗགས་ལུང་སོགས་ཆོས་འབྲེལ་ཁག་ལེགས་གྲུབ་རྗེས། རེས་གཟའ་ཉི་མ་གི་ཕྱི་དྲོ་བོད་མི་གཙོ་བོ་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་500་བརྒལ་བ་ལ་གོང་ཞུས་བླང་དོར་གྱི་བཀའ་སློབ་གནང་ཡོད་པ་རེད། དེ་ནི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ཨ་སྒྲོལ་གྱིས་ཕྱོགས་བསྒྲིགས་བྱས་པ་སྔོན་མའི་མཚམས་ནས་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཐའེ་ཝན་གྱི་ཀྲུང་ཧྭ་གཙུག་ལག་སློབ་གྲྭ་ཆེན་མོ་ཡི་དགེ་རྒན་ཆེན་མོ་བ་གཞོན་པ་སྐུ་ཞབས་ཙེང་ཅན་ཡོན་གྱིས་བྲིས་པའི་འགོ་བརྗོད་དུ། རྒྱ་ནག་སྐམ་ས་ཆེན་པོས་བོད་ལ་དབང་བསྒྱུར་བྱས་པ་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་བོད་མི་ཚོ་ཡི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་བྱས་པ་ཞེས་པའི་དཔྱད་རྩོམ་དེའི་ནང་དོན་དུམ་བུ་མཐའ་མ་དེ་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་སྒྲིག་ནང་འཁོད་དོན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་རྒྱལ་ཁབ་ཆེན་པོ་ཞིག་དང་སྟོབས་ཆེན་རྒྱལ་ཁབ་ཞིག་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མངོན་གསལ་དོད་པོ་གི་སྒོ་ནས་བཙན་བྱོལ་བོད་གཞུང་ལ་རྒྱབ་སྐྱོར་བྱས་ནས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འཁོན་འཛིན་དེ་གནང་འདོད་ཡོད་མ་རེད། ཡིན་ན་ཡང་བོད་ཀྱི་གནད་དོན་གྱི་ཐོག་ལ་མི་ཆོས་རིང་ལུགས་གཞི་བཞག་པའི་ཐོག་ནས་དོ་སྣང་མ་བྱས་ཀ་མེད་ཅིག་ཆགས་ཡོད་པ་རེད། དེར་བརྟེན་ཡུལ་གྲུ་ཁག་གི་སྲིད་གཞུང་གིས་ ཚད་མཐོ་ཡི་དཔོན་རིགས་ཀྱི་ཚོགས་འདུ་འཚོགས་པའི་སྐབས་དང་བསྟུན་ནས། བོད་ཀྱི་གནད་དོན་གྱི་ཐོག་ལ་ཁ་ཚ་དགོས་གཏུགས་ཀྱི་ཐག་གཅོད་དགོས་པའི་གནད་དོན་གྱི་ཐོག་ནས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བཤད་ལུགས་དགོས་པ་དང་ཤུགས་སྣོན་སྤྲོད་ཀྱི་ཡོད་པ་རེད། དེ་འདྲ་བྱས་པའི་ནུས་པ་ཆེན་པོ་ཐོན་ཐུབ་ཀྱི་མེད་ཀྱང་། བོད་མི་ཚོ་གི་ངོས་ནས་བཤད་པ་ཡིན་ན་སེམས་ཤུགས་ཆེན་པོ་སྤར་ཐུབ་པ་མ་ཟད། འཐབ་རྩོད་པ་ཚོ་དང་དཀའ་ངལ་མྱངས་བཞིན་པའི་ཚོ་ཡི་ཐོག་ནས་བཤད་པ་ཡིན་ན་ཡང་། གྲོགས་མེད་ཁེར་རྐྱང་མ་ཡིན་པ་དང་གདུང་སེམས་མཉམ་སྐྱེད་ཀྱི་ཚོར་སྣང་ཤེས་ཐུབ་པ་ཞིག་རེད། ཡིན་ན་ཡང་ཡུལ་གྲུ་ཁག་གི་རྒྱབ་སྐྱོར་ཚོགས་པ་ཡི་ནུས་པ་དེ་གིས་བོད་ཀྱི་གནད་དོན་དེ་རྒྱལ་ཁབ་སོ་སོ་ཡི་ནང་སྤྱི་ཡོངས་ནས་གླེང་སློང་བྱ་རྒྱུ་ཡི་གླེང་གཞི་ཞིག་དང་། སྨྲ་བརྗོད་རང་བཞིན་ལྡན་པའི་གནོན་ཤུགས་ཤིག་ཏུ་འགྱུར་བཅུག་ནས། དེ་ཡི་ཐོག་ནས་རང་རང་གཞུང་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཐོག་འཛིན་པའི་སྲིད་ཇུས་ཀྱི་ཁ་ཕྱོགས་ལ་སྟངས་འཛིན་བྱ་ཐབས་བྱེད་ཀྱི་ཡོད་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་འཁོད་ན། 2017་ལོ་ཡི་ཕྱི་ཟླ་10་པ་ཡི་ནང་བོད་མིའི་སྒྲིག་འཛུགས་ཀྱིས་རྡ་རམ་ས་ལར་150་ཡི་སྐོར་གྱི་བགྲོ་གླེང་ཚོགས་འདུ་ཡི་སྐབས་སུ་ཡུལ་གྲུ་ཁག་གི་བོད་དོན་རྒྱབ་སྐྱོར་ཚོགས་སྡེ་ཁག་གི་སྐུ་ཚབ་འཐུས་མི་ཚོ་དང་ཆེད་ལས་པ་དང་མཁས་དབང་སོགས་མགྲོན་འབོད་བྱས་པའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མི་ཚོ་བོད་ལ་ལོག་ཕེབས་རྒྱུ་ཡི་གནད་དོན་གྱི་ཐོག་ལ། གལ་སྲིད་གནད་དོན་དེ་ཕྱིར་འགྱངས་བྱ་དགོས་པ་བྱུང་བ་ཡིན་ན། བཙན་བྱོལ་བོད་མི་ཚོར་ལོ་5་ནས་50་ཡི་གྲ་སྒྲིག་གཉིས་དགོས་པའི་ཐོག་ནས། གནས་སྟངས་སྡུག་ཤོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་མ་འོངས་ལོ་50་ཡི་ནང་བོད་མི་ཚོ་མུ་མཐུད་ནས་རྒྱ་གར་གྱི་ནང་ལ་སྡོད་དགོས་པ་བྱུང་ན། བཙན་བྱོལ་གྱི་གནས་སྟངས་ལ་འགྱུར་བ་ཅི་འདྲ་བཏང་ནས། བཙན་བྱོལ་སྤྱི་ཚོགས་དེ་བཞིན་ཡུན་རིང་གོང་འཕེལ་ཡོང་ཐབས་འཚོལ་དགོས་སྐོར་གསལ་སྟོན་གནང་ཡོད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་ཐའེ་ཝན་སྲིད་གཞུང་གི་ངོས་ནས་བོད་ཀྱི་གནད་དོན་གྱི་ཐོག་ལ་དོ་སྣང་ཅི་འདྲ་དགོས་པའི་སྐོར་གྱི་བསམ་འཆར་གྱི་ནང་འཁོད་ན། 1997་གྱི་ལོར་༸གོང་ས་ཏཱ་ལའི་བླ་མ་མཆོག་ཐེངས་དང་པོར་ཐའེ་ཝན་གྱི་ནང་ལ་ཆིབས་བསྒྱུར་གནང་བ་ནས་བཟུང་ཐའེ་ཝན་མི་མང་ཚོ་གིས་དེ་རྩ་ཆེན་པོ་ཞིག་བརྩི་བཞིན་ཡོད་པ་དང་ཆབས་ཅིག་རྒྱ་ནག་དང་ཐའེ་ཝན་བར་གྱི་འབྲེལ་བ་དེ་ཡང་རྣོ་ངར་ཆེ་རུ་སོང་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཐའེ་ཝན་གྱི་ནང་ལ་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་བཙུགས་ཡོད་པ་ལ་བརྟེན་ནས། བཙན་བྱོལ་བོད་གཞུང་དང་ཐའེ་ཝན་སྲིད་གཞུང་དེ་བཞིན་དམངས་ཁྲོད་སྤྱི་ཚོགས་སོགས་བར་ལ་ཐད་ཀར་གྱི་འབྲེལ་འདྲིས་བྱུང་ཡོད་པ་རེད། སྐབས་དེར་བཙན་བྱོལ་བོད་གཞུང་གིས་བོད་སོག་ལས་ཁུངས་དང་འབྲེལ་བ་བྱ་རྒྱུ་མིན་ལུགས་བཤད་ཡོད་ཀྱང་། ཆབ་སྲིད་ལྷན་ཁང་གི་ཁོངས་སུ་སྐམ་ས་ཆེན་པོ་ཡི་ལས་དོན་སྡེ་ཚན་དང་འབྲེལ་བ་བྱ་རྒྱུར་དགག་པ་བརྒྱབ་མེད་པ་རེད། དོན་དངོས་ཀྱི་ཐོག་1959་ལོར་ཐའེ་ཝན་གྱི་སྲིད་འཛིན་ཅང་ཀྲུང་ཀྲེང་གིས་གསལ་བསྒྲགས་གནང་བའི་བོད་རིགས་སྤུན་ཟླ་ཡོངས་ལ་བཤད་པའི་གཏམ་ཞེས་པའི་ནང་། བོད་མི་རིགས་ཀྱི་རང་ཐག་རང་གཅོད་ལ་རྒྱབ་སྐྱོར་ཡོད་ལུགས་གསུངས་ཡོད་པ་རེད། ཐའེ་ཝན་དམངས་གཙོར་བསྒྱུར་བའི་རྗེས་ཐའེ་ཝན་གྱི་མ་འོངས་མདུན་ལམ་གྱི་གནད་དོན་དང་བོད་ཀྱི་མ་འོངས་ཀྱི་མདུན་ལམ་གྱི་གནད་དོན་ཚང་མ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཉའ་གནོན་གྱི་འོག་ཏུ་བྱུང་བ་ཞིག་ཡིན་ཟེར་བཀོད་ཡོད། བོད་ཀྱི་ད་ཡོད་གནད་དོན་གྱི་ཐད་ལ་ཐའེ་ཝན་གྱི་དཔལ་འབྱོར་ནུས་པ་གིས་འདང་གི་མེད་པ་དང་། རྒྱ་ནག་དང་ཐའེ་ཝན་བར་གྱི་འབྲེལ་ལམ་སྡུག་ཏུ་སོང་བ་ལ་བརྟེན་ནས། བོད་རྒྱ་བར་འདུམ་གྱི་ལས་དོན་བྱ་ཐབས་དཀའ་བ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་སྲིད་འཛིན་ཚའེ་དབྱིན་ཝེན་གྱིས་སྲིད་ཇུས་གསར་གཏོད་བྱེད་བཞིན་ཡོད་པ་དང་། ཐའེ་ཝན་གཞུང་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བར་གྱི་འབྲེལ་བ་གི་ཐོག་ལ། ཐའེ་ཝན་སྲིད་གཞུང་གིས་ཕན་ཚུན་བར་གནས་ཚུལ་བརྗེ་རེས་དང་། བཙན་བྱོལ་བོད་མི་ཚོར་དགོས་ངེས་ཀྱི་རོགས་རམ་དཔེར་ན་གལ་གནད་ཆེ་བའི་སློབ་གསོ་གི་ལས་དོན་དང་སྨན་བཅོས་ལས་དོན་གྱི་ཐོག་ལ་རོགས་རམ་གནང་དགོས་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་ང་རང་གིས་བསམ་ན་བོད་མི་ཡི་བཙན་བྱོལ་སྤྱི་ཚོགས་ལ་ཐའེ་ཝན་གཞུང་གིས་གཞན་གྱིས་བྱ་མི་ཐུབ་པའི་རོགས་པ་ཞིག་བྱ་ཐུབ་པ་ནི་རྒྱ་ཡིག་སློབ་སྦྱོང་བྱ་རྒྱུ་དེ་རེད། གཞུང་གིས་བཙན་བྱོལ་བོད་མི་ཡི་སློབ་ཕྲུག་ཚོ་ཐའེ་ཝན་གྱི་ནང་ལ་འོང་ནས་སློབ་གཉེར་གོང་མཐོར་བཏང་སྟེ་རྒྱ་ནག་གི་གནས་ལུགས་ལ་རྒྱུས་མངའ་ཡོད་མཁན་གྱི་མི་སྣ་གསོ་སྐྱོང་བྱ་རྒྱུར་སྐུལ་མ་གནང་དགོས་པ་རེད་བསམ་གྱི་ཡོད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་བོད་སོག་ལས་ཁུངས་མེད་པ་བཟོས་པའི་རྗེས། བོད་སྐོར་གྱི་གནད་དོན་གྱི་ཐོག་ལ་འགན་འཁུར་མི་ཡོད་དགོས་པས་གཞུང་གི་ལས་དོན་དང་མཉམ་གནས་དགོས་པ་རེད། གཞུང་གི་ཕྱི་འབྲེལ་ལས་དོན་གྱི་ཐོག་ལ་ང་རང་གི་བསམ་ཚུལ་ནི། ཕྱི་འབྲེལ་མི་སྣ་ཡོད་པའི་ཐོག་ནས་བོད་དོན་ཞིབ་འཇུག་བསྟི་གནས་ཁང་དང་། ཡང་ན་དེ་སྔོན་གྱི་བོད་སོག་རིག་གཞུང་བསྟི་གནས་ཁང་དེ་བོད་སོག་ཞིབ་འཇུག་བསྟི་གནས་ཁང་དུ་བསྒྱུར་བ་དང་། ཡང་ན་ཐའེ་ཝན་དང་བོད་བར་གྱི་འབྲེལ་མཐུད་ཐེབས་རྩ་ཁང་སླར་གསོ་བྱས་ནས་སྲིད་གཞུང་གི་སློབ་སྟོན་པ་ལྟ་བུ་གིས་ བོད་ཀྱི་གནད་དོན་སྐོར་དང་ཐའེ་ཝན་ལས་དོན་ཐོག་གི་མི་སྣ་མཁས་པ་གསོ་སྦྱོང་མཉམ་འཛོམས་བྱེད་ས་ཞིག་བསྐྲུན་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་མཉམ་ལས་ཀྱི་འབྲེལ་བ་གོང་མཐོར་གཏོང་ཐབས་ཀྱིས། ཕན་ཚུན་མི་སྣ་མངགས་གཏོང་དང་ཟབ་སྦྱོང་སྤྲོད་རེས་དང་ཐུན་མོང་གི་ཐོག་ནས་ཞིབ་འཇུག་བྱ་རྒྱུ་ཡི་འཆར་གཞི་གི་ཐོག་ནས། ཐའེ་ཝན་བོད་དོན་རོགས་སྐྱོར་ཚོགས་པ་གིས་ནང་ཁུལ་དང་ཕྱི་ཕྱོགས་གཉིས་ཀ་ལ་ཡང་འབྲེལ་བ་བྱེད་ས་ཞིག་རེད། དེ་འདྲ་བྱས་པ་ཡིན་ན། དེ་སྔོན་ཐའེ་ཝན་གཞུང་གིས་ལོ་མང་ཡི་རིང་བོད་དོན་ལས་དོན་གྱི་ཐོག་ལ་ལས་ཀ་མང་པོ་བྱས་པ་འཕྲོ་བརླག་མ་འགྲོ་བ་མ་ཟད། སྡིངས་ཆ་གསར་པ་ཞིག་གི་ཐོག་ནས་སྐམ་ས་ཆེན་པོ་ཡི་ལས་དོན་ཁང་དང་འབྲེལ་བ་མེད་པའི་ཐོག་ནས་ལས་ཀ་སྤེལ་ཆོག་པ་ཞིག་རེད། ང་རང་གིས་ཐའེ་ཝན་གྱི་ནང་ལ་བོད་ཀྱི་འབྲེལ་བ་ཡི་སྐོར་གྱི་ཡིག་ཆ་ཞེས་པ་བཟོ་དགོས་པའི་བསམ་ཚུལ་ཡོད་ལ། དམིགས་ཡུལ་ནི་བཙན་བྱོལ་བོད་མིའི་ཐོབ་ཐང་ལག་ཁྱེར་ཐག་གཅོད་བྱ་རྒྱུ་དེ་ཡིན། རྒྱུ་མཚན་ནི་ད་ལྟའི་ཁྲིམས་ཡིག་གི་ནང་བོད་མི་ཚོ་སྐམ་ས་ཆེན་པོ་ཡི་མི་སེར་ཡིན་པ་བཀོད་ཡོད་པ་དེ་གིས། རྒྱལ་ཁབ་མེད་པའི་བཙན་བྱོལ་བོད་མི་ཚོ་ཐའེ་ཝན་གྱི་ནང་ལ་འོང་རྒྱུར་གོ་རིམ་ཉོག་དྲ་ཆེན་པོ་ཞིག་འགྲོ་དགོས་པ་དང་། མ་འོངས་པར་དམིགས་བསལ་ཁྲིམས་ཡིག་གསར་བཟོ་བྱས་ནས་དབུས་བོད་མི་ཡི་སྒྲིག་འཛུགས་ཀྱི་འགན་ཆ་ཡོད་པའི་ཐོག་ནས་བཙན་བྱོལ་བོད་མི་ཡི་གནས་ལུགས་དང་། ཡང་ན་སྐམ་ས་ཆེན་པོ་ཡི་སློབ་ཐོན་ལག་ཁྱེར་ལ་ཁས་ལེན་བྱས་ཏེ། ཐའེ་ཝན་གྱི་ནང་ལ་ལས་ཀ་བྱེད་པ་དང་གནས་སྤོ་བྱེད་པ། ཡང་ན་སློབ་སྦྱོང་བྱེད་པ་སོགས་ཡོང་བདེ་པོ་ཆགས་པ་ཡིན་ན། དེ་ནི་ང་ཚོས་བོད་མི་ཚོར་རོགས་པ་བྱས་པ་ཡག་ཤོས་ཤིག་རེད་ཟེར་སྐུ་ཞབས་ཀྲེན་ཅན་ཡོན་གྱི་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདིའི་འུ་ཚང་འདི་ལ་འཇོག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་ནི་རྩོམ་པ་པོ་རང་གི་ལྟ་བ་ཡིན་པ་ལས་འདི་ག་ཡི་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། ཕབ་སྒྱུར་དང་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་དེ་རིང་གི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་ཐོ་སྙན་ཐོ་བཏོན་གདའ། རྒྱ་ནག་གིས་ཕྱི་རྒྱལ་གསར་འགོད་པའི་གྲངས་འབོར་ཚོད་འཛིན་བྱེད་བཞིན་པ་དེ་ལ་འཇར་མན་གཞུང་གི་དཔོན་རིགས་ནས་བློ་འཚབ་ཡོད་པའི་འགྲེལ་བརྗོད་གནང་གདའ། ཁ་ཆེའི་རྒྱལ་ཁབ་ཁ་ཤས་ཀྱིས་མེན་མར་གྱི་རོ་ཧིན་གྷ་ཁ་ཆེའི་མི་རིགས་ཀྱི་དཀའ་ངལ་སེལ་རོགས་ཀྱི་ཆེད་དུ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་གནང་དགོས་ལུགས་འབོད་སྐུལ་ཞུས་གདའ། ཀེམ་བོ་ཌི་ཡ་རྒྱལ་ཁབ་ནང་གི་གསར་ཤོག་གྲགས་ཅན་གྱི་སྦྱིན་བདག་ཟེར་བའི་གསར་ཤོག་དེའི་རྩོམ་སྒྲིག་འགན་འཛིན་ལས་གནས་ནས་ཕྱིར་འབུད་བཏང་གདའ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚུང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལ་ཡིན། དེ་རིང་གི་ལས་རིམ་རྩོམ་སྒྲིག་འགན་འཛིན་སྤེན་པ་སྟོབས་རྒྱལ་ལགས་དང་། ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་ཡིན། རྣམ་པ་ཚོས་ལས་རིམ་གསན་པར་ཐུགས་རྗེ་ཆེ།